ཨ་རིའི་གཙུག་ལག་སློབ་གླིང་གཉིས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། གོང་ས་མཆོག་གིས་དྲ་ལམ་བརྒྱུད་བྱམས་བརྩེའི་སྐོར་བཀའ་སློབ་སྩལ་བ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གཉིས་མཇལ་འཕྲད་གནང་འདུག། བོད་ཀྱི་ས་ཁུལ་ཁག་ཅིག་ནང་ཏོག་དབྱིབས་ནད་པ་ཐོན་ཡོད་ཀྱང་། རྒྱ་ནག་གིས་ད་རུང་བོད་ཁུལ་དུ་རྒྱ་མི་ཡུལ་སྐོར་བ་བཀག་འགོག་བྱེད་ཀྱི་མེད་འདུག། རྣམ་པ་ཚོ་བདེ་མོ་ཡིན་ན། ཨ་རིའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་9པའི་ཚེས་21དང་། ཕྱི་ལོ་2021ལོའི་ཕྱི་ཟླ་10པའི་ཚེས་26རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོལ་ཌར་ས་གནས་ཀྱི་ཁོ་ལོ་ར་ཌོ་གཙུག་ལག་སློབ་ཆེན་གྱི་རི་ནི་ཁོ་རན་སྡེ་སྣོད་སློབ་གླིང་དང་། སན་ཌི་ཡ་གོ་ཁ་ལི་ཧྥོ་ནི་ཡ་གཙུག་ལག་སློབ་ཆེན་གྱི་བྱམས་བརྩེའི་སློབ་གླིང་གཉིས་ནས་ཇི་ལྟར་གསོལ་འདེབས་བཏབ་པ་ལྟར། དྲ་རྒྱ་བརྒྱུད་བྱམས་བརྩེའི་སྐོར་ལ་བཀའ་སློབ་དང་དྲི་བར་བཀའ་ལན་སྩལ་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ནས་བཏང་བར་གཟིགས་རོགས་གནང་། The compassion is for our own survival, for our own happy life. ཞི་བདེ་ནི་རང་དགར་རྩ་ཆེན་དུ་ཆགས་པ་ཙམ་མིན་པར། ང་ཚོའི་མི་ཚེའི་གཞི་རྩ་ཆགས་ཀྱི་ཡོད་པས། འཛམ་གླིང་འདི་ཞི་བདེ་ལྡན་པ་ཟིག་ཡོང་རྒྱུར་ང་ཚོས་ངེས་པར་ནང་སེམས་ལ་བསམ་བློ་གཏོང་དགོས་པ་རེད། ང་ཚོའི་སེམས་ལ་ཞི་བདེ་ཡོད་ན། ཉེ་འཁྲིས་སུ་མཚོན་ཆ་ཉར་ཀྱང་སྐྱོན་ཆག་གང་ཡང་འབྱུང་གི་མེད། དེར་བརྟེན་གནད་འགག་ཐུག་ས་ནི་སེམས་ཀྱི་ཞི་བདེ་དང་དེའི་འབྱུང་ཁུངས་རྩ་བ་ནི་བྱམས་བརྩེ་ཡིན་ཙ་ན། སེམས་ཀྱི་ཞི་བདེ་དང་བྱམས་བརྩེ་ནི་ཆོས་ཀྱི་བརྗོད་བྱ་ཙམ་མིན་པར། འགྲོ་བ་མི་རེ་རེའི་བྱམས་བརྩེ་དང་ཞི་བདེ་བདེ་སྐྱིད་ལྡན་པའི་ངང་འཚོ་གནས་ཡོང་བ་གི་གཞི་རྩ་ཆགས་ཀྱི་ཡོད་ཅེས་བཀའ་གནང་གི་འདུག་ཅིང་། ཡང་དྲི་བ་དྲིས་ལན་གྱི་སྐབས་སུ་འཛིན་གྲྭ་དང་པོ་གི་དགེ་རྒན་བྷྲི་ཊ་ནི་རོ་སི་ལགས་ནས། འདས་པའི་ལོ་ལ་ཏོག་དབྱིབས་ནད་ཡམས་ཀྱི་དབང་གིས་དཀའ་ངལ་མང་པོ་འཕྲད་ཡོད་ན་ཡང་། མོ་རང་ལ་མཚོན་ན་འཛིན་གྲྭའི་ནང་དགའ་སྤྲོ་དང་བློ་སྐྱིད་པོ་ཟིག་ཏུ་ཚོར་མོད། འཛམ་གླིང་གི་དཀའ་སྡུག་སྣང་མེད་དུ་གཏོང་འདོད་མེད་པས། འཛམ་གླིང་ལ་སྐྱིད་སྡུག་མཉམ་མྱོང་དང་ཆབས་ཅིག་སློབ་ཕྲུག་མཉམ་དུ་སྐྱིད་པོ་ཡོང་ཐབས་སུ་བཀའ་འདྲི་ཞུས་པར། གོང་ས་མཆོག་གིས་དགེ་རྒན་ཚོའི་བྱམས་བརྩེ་དང་ཀུན་སློང་བཟང་བོ་གི་ལམ་ནས་བསླབ་སྟོན་གནང་རྒྱུ་ཧ་ཅང་གལ་ཆེན་ཡིན་པ་ལམ་སྟོན་ཕེབས་ཀྱི་འདུག། A compassionate mind is key factor, very important. སློབ་ཕྲུག་རྣམ་པ་འགྲོ་བ་མི་ཡིན་པ་གི་ཆ་ནས་འཛིན་གྲྭ་འཚོགས་རྒྱུ་དང་ཤེས་ཡོན་སློབ་གསོ་ཙམ་མིན་པར། ཁོང་ཚོ་བྱམས་བརྩེ་ལ་རང་བཞིན་གྱིས་དགའ་མོས་ཡོད་པར་བརྟེན། བྱམས་བརྩེའི་ཚོར་བ་དང་བཅས་ཏེ་འགན་འཁུར་ཡག་པོ་བླངས་ནས་སློབ་ཁྲིད་ཞུས་ན། སློབ་ཕྲུག་ཚོས་ཧ་ཅང་དགའ་མོས་གནང་གི་རེད་མ་གཏོགས། དེ་ལས་ལྡོག་སྟེ། དགེ་རྒན་ཟླ་ཕོགས་ཙམ་དང་སློབ་ཕྲུག་ཁྲལ་གྱི་ཟོལ་གྱིས་འཛིན་གྲྭ་འཚོགས་ན། སློབ་ཕྲུག་ཚོ་འཛིན་གྲྭ་འཚོགས་རྒྱུར་ཉོབ་སྣང་ཡོང་རྒྱུ་ཡིན་པས་ན། དགེ་སློབ་ཀྱི་བར་བྱམས་བརྩེའི་འབྲེལ་ལམ་བསྐྲུན་རྒྱུ་ཧ་ཅང་གལ་ཆེན་ཡིན་པ་སོགས་ཀྱིས། སེམས་པ་བཟང་བོ་དང་བྱམས་བརྩེ་ནི་ཧ་ཅང་གལ་གནད་ཆེ་བ་བཀའ་གནང་གི་འདུག་ཅིང་། གཞན་ཡང་གོང་ས་མཆོག་གིས་ད་ཡོད་ཀྱི་ཤེས་ཡོན་ལམ་སྲོལ་གྱི་ནང་སེམས་པ་བཟང་བོ་ཡོང་ཐབས་ཀྱི་བརྗོད་གཞི་10དགོས་པ་མཇུག་བསྡོམས་ཀྱི་ཚུལ་དུ་བཀའ་གནང་གི་འདུག། Education must combine with education about warm-heartedness. ད་ཡོད་ཀྱི་ཤེས་ཡོན་སྒྲོམ་གཞི་དེ་རྣམ་དཔྱོད་ཡར་རྒྱས་ཁོ་ན་ལ་འབད་བརྩོན་གནང་གི་ཡོད་པས། ཤེས་ཡོན་ལམ་སྲོལ་དེ་མི་ཆོས་ཀྱི་ཤེས་ཡོན་དང་འགྲོ་བ་མིའི་བདེ་སྐྱིད་ལ་དམིགས་པ་གི་ཤེས་ཡོན་ཟིག་ཡོང་ཐབས་སུ། ད་ཡོད་ཀྱི་ཤེས་ཡོན་ལམ་སྲོལ་དེ་སེམས་པ་བཟང་བོ་ཡོང་ཐབས་དང་ཟུང་འབྲེལ་གནང་དགོས་པ་དང་། སེམས་པ་བཟང་བོ་བྱ་རྒྱུ་ནི་ཆོས་དད་དང་འབྲེལ་བ་ཅི་ཡང་མེད་པར། སེམས་ཁམས་བདེ་ཐང་དང་ཞི་བདེ་ཁོ་ན་ཡོང་ཐབས་སུ་དམིགས་དགོས་པ་རེད་ཅེས་བཀའ་གནང་གི་འདུག། རེ་ནེ་ཁི་རོན་ཚོགས་པ་གི་ཚོགས་གཙོ་སོ་ན་དེ་མེ་ཇན་ལགས་ནས། གོང་ས་མཆོག་གི་ལམ་སྟོན་ལ་བརྟེན་ནས་འཛམ་གླིང་གང་སར་མི་མང་བོར་བྱམས་བརྩེ་དང་ཤེས་ཡོན་གྱི་ཕན་ཐོགས་རྒྱ་ཆེ་འབྱུང་བཞིན་པ་གི་སེམས་ཤུགས་སྤར་ཡོད་ཅིང་། ང་ཚོའི་དགེ་རྒན་རྣམ་པས་བྱམས་བརྩེ་ཉམས་ལེན་གྱིས་བདེ་འཇགས་དང་ཡོངས་འདུའི་དྲང་སྙོམས་ཀྱི་སློབ་གྲྭ་ཟིག་གི་ལས་འཆར་བསྐྲུན་ཐུབ་པར། ཚན་རིག་པ་ཁོ་ནས་ཅི་ཡང་མི་ཐུབ་པར་བསམ་ནས། ལོ་5ལྷག་གི་རིང་བྱམས་བརྩེའི་ལྟེ་གནས་ཁང་དང་སློབ་གསོ་བ་100ལྷག་གིས་མཉམ་ལས་གནང་ཡོད་པ་དང་། བྱམས་བརྩེ་ནི་ང་ཚོར་བློ་སྟོབས་འཕེལ་བ་དང་སྤྱི་ཚོགས་ཕན་ཚུན་འགལ་ཟླ་སེལ་ཐབས། ང་ཚོ་ཐུན་མོང་གི་འབྱུང་འགྱུར་གྱི་ཆེད་དུ་ཕན་ཚུན་འབྲེལ་བ་མཐུད་ཐབས་བཅས་ལ་ཧ་ཅང་གལ་ཆེན་དུ་མཐོང་གི་ཡོད་པར། གོང་ས་མཆོག་ལ་ལམ་སྟོན་ཞུ་གི་ཡོད་ཚུལ་སོགས་ངོ་སྤྲོད་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཚེས་25ཉིན་གྱི་ཞོགས་པར་ས་གནས་ཀྱི་དགོན་པ་ཁག་ཅིག་གི་ནང་མཆོད་མཇལ་དུ་ཕེབས་ཡོད་པ་དང་། ཉིན་རྒྱུན་མི་མང་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ངོ་སྤྲོད་སོགས་གསུང་བཤད་གནང་འདུག། དེ་བཞིན་ཚེས་26ཉིན་སྲིད་སྐྱོང་མཆོག་འབྲས་ལྗོངས་མངའ་སྡེའི་བློན་ཆེན་མཆོག་ལ་མཇལ་འཕྲད་གནང་འདུག། མཇལ་འཕྲད་སྐབས་སུ་བཀའ་མོལ་ཅི་བྱུང་སོགས་ཀྱི་སྐོར་སྲིད་སྐྱོང་མཆོག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ། ས་གནས་ནས་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ད་རིང་ཕྱི་ཚེས་26་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ཀྱི་ཉིན་མཐའ་མ་དེ་ཆགས་ཀྱི་ཡོད་པ་རེད། ད་རིང་སྔ་ཐོག་སྲིད་སྐྱོང་མཆོག་འབྲས་ལྗོངས་ཀྱི་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་ཏ་མང་མཆོག་དང་མཇལ་འཕྲད་ཞུས་ཡོད་པ་དང་། ད་རེས་ཀྱི་མཇལ་འཕྲད་ཐོག་དམིགས་བསལ་བཀའ་མོལ་གང་བྱུང་ཡོད་མིན་ཐད། སྲིད་སྐྱོང་མཆོག་ལ་བཅར་འདྲི་ཞུ་ཡས་ཡིན། རེད། ད་Chief Minister Prem Singh Tamang ཞུ་གི་འདུག་ཁོ་རང་གི་མཚན་གཞན་པ་དེ་ལ་ཡ་གོ་ལེ་ཞུ་གི་འདུག་ཨ་ནི་ཁོང་སྤྱི་བཏང་བཀའ་ཤག་སྐབས་སྔོན་མའི་སྐབས་ལ་རྡ་རམ་ས་ལ་ཡ་བཅར་མྱོང་བ་དང་། ཨ་ནི་སྐུ་མདུན་མཇལ་ཁ་ཞུས་མྱོང་མཁན་ཅིག་རེད་ཤག་དེ་ཡིན་ཙང་མ་ལ་ཡ་ཁོ་རང་གིས་ད་མ་འོངས་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྒང་ཏོག་ལ་ཡ་ཆིབས་བསྒྱུར་གནང་ཐུབ་ཡ་གི་དེ་དུས་རེ་འདུན་ཞུས་པ་ཡིན། ཡིན་ནའི་ད་ལྟ་ནད་ཡམས་ཀྱི་རྐྱེན་བྱས་བྱས་ཨ་ནི་ད་བྱུང་མ་སོང་། ཡིན་ནའི་མ་འོངས་པར་ད་ནད་ཡམས་ག་དུས་འཇམ་པ་ཡིན་ནའི་དེ་དུས་རྒྱལ་བ་རིན་པོ་ཆེ་ཚུར་སྒང་ཏོག་ཁུལ་ཆིབས་བསྒྱུར་གནང་ཐུབ་པ་ཡིན་ན་ཨ་ནི་ཀ་རྡོར་སྒང་གསུམ་མི་མང་ཚང་མ་ལ་ཡ་ཐུགས་ཕན་གསོས་ས་རེད་ཟེར་ནས་དེ་ཅིག་གསུང་གི་འདུག་དེ་ཡིན་དུས་ཙམ་པ་མ་འོངས་པར་ཁོ་རང་ཚོ་གི་ཕོ་བྲང་ལ་ཡ་སྙན་སེང་ཞུ་ཡ་དང་། ང་ཚོའི་ངོས་ནས་དེ་ལ་ཡ་མཇུག་སྐྱོང་བྱེད་ཡ་དེ་ང་ཚོས་ཁས་ལེན་བྱས་པ་ཡིན། དེ་ནང་བཞིན་གྱི་ད་ད་ལྟ་དེ་སི་ཀིམ་གྱི་མངའ་སྡེ་གི་འོག་ལ་ཡོད་པའི་གི་ད་ལྟ་ང་ཚོ་ད་གཞིས་ཆགས་གཅིག་ཡོད་པ་དེ་གཞིས་ཆགས་ཆེ་གཅིག་ཡོད་པ་དེ་ར་ཝང་ལ་གཞིས་ཆགས་རེད། དེ་ད་ར་ཝང་ལ་གཞིས་ཆགས་ལ་ཡ་ད་ལྟ་ཡིན་ནའི་མི་མང་ལ་ཡ་དཀའ་ངལ་ག་ལ་གང་འཚམ་ཅིག་འཕྲད་བསྡད་ཀྱི་འདུག་ལྷག་པར་དུ་ཀེམ་བདུན་པ་ཡོད་ས་གི་ལམ་ཁ་དཀའ་ངལ་དང་། ཨ་ནི་ཆུ་དཀའ་ངལ་རེད། ད་ནང་བཞིན་གྱི་ད་ལྟ་ར་ཝང་ལ་གི་གཞིས་ཆགས་དེ་སྔོན་མ་1978 79ལ་ཡ་ཨ་ནི་མངའ་སྡེ་གཞུང་གིས་བོད་མི་ཚོའི་གཞིས་ཆགས་ཡག་གི་ཆེད་དུ་གནང་པ་ཅིག་རེད་དེ། ཡིན་ནའི་1980ལོ་ལ་ཡ་ཨ་ནི་དེ་Forest Acts ལབ་ནས་ཤིང་ནགས་ལས་ཁུངས་ཀྱི་ཁྲིམས་ཅིག་བཟོས་བྱས། ཨ་ནི་དེ་ཡང་ད་ལྟ་ས་ཆའི་བདག་དབང་ཐོག་ལ་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་དེའི་སྐོར་དེ་ང་ཚོ་བཀའ་མོལ་བྱུང་སོང་། ཨ་ནི་གཞིས་ཆགས་ཀྱི་ལམ་ཁ་རྒྱག་ཡའི་སྐོར་དེ་ལ་ད་ཁོ་རང་གིས་ཏན་ཏན་བྱེད་ཀྱི་ཡིན། དེ་ངས་འགན་འཁྱེར་གྱི་ཡིན་བྱས་བྱས་ད་འདུག་བྱས་ནས་གསུངས་གནང་གི་འདུག་ད་ནང་བཞིན་གྱི་ད་ལྟ་ཆུའི་དཀའ་ངལ་ཚོ་སེལ་ཡ་དང་དེ་གའི་ཚང་མ་བྱས་པ་ཡིན་ན་ཕལ་ཆེར་རྒྱ་གར་སྒོར་མོ་40000་ཞིག་གི་འགྲོ་སོང་རེད། དེ་ཚོ་ཐད་ཀ་དེ་ད་ཁྱེད་རང་སེམས་ཁྲལ་རྩ་བ་ཉིད་ནས་བྱེད་མི་དགོས། ཨ་ནི་དེ་ང་ཚོའི་མི་མང་དང་གཅིག་པ་ཡིན། ང་ཚོས་ལྟ་གི་ཡིན་བྱས་བྱས་ཁོ་རང་འདུག་བྱས་ནས་ཞལ་བཞེས་གནང་སོང་། ད་ནང་བཞིན་ད་ང་ཚོ་བོད་པ་ས་ཁུལ་གཞན་པ་ཡོད་ས་ད་དཀའ་ངལ་ཡོད་ས་དེ་ག་དེ་ཚ་ལ་ཆེན་ལ་ཆུང་ཁུལ་དང་དེ་ནས་མ་ཨ་ནི་བཙུན་ཐང་དང་ད་སྤ་གོང་དང་ས་ཚ་དེ་རེད། དེ་ཚ་སྤ་གོང་འདྲ་བོ་ཆ་བཞག་གི་ཡིན་ན་ད་སྤ་གོང་ཟེར་གི་འདུག་དཔལ་གོང་ཟེར་གི་འདུག་དེ་ཡིན་ཙང་སྤ་གོང་འདྲ་བོ་ཆ་བཞག་གི་ཡིན་ན་ཡང་རྒྱ་གར་དབུས་གཞུང་གིས་ད་ལྟ་ད་ས་མཚམས་ཁུལ་ལ་ཡ་ལམ་ཆེན་ལམ་ཁ་ཆེ་རུ་བཏང་ཡས་ཀྱི་ཡང་དེ་འདྲའི་རྐྱེན་བྱས་བྱས་ཡང་མི་ཚང་བཞི་ལྔ་ཞིག་དེའི་ནང་ལ་ཤོར་འགྲོ་ཡ་དང་དེ་དགོན་པ་དང་སྤྱི་ཁང་དང་དེ་གའི་ཚང་མ་ལོ་ལམ་ཁ་ནང་ཤོར་འགྲོ་ཡ་གནས་སྟངས་ད་དེ་ཚོ་མངའ་སྡེ་གཞུང་རང་གིས་ཞེ་དྲག་བྱེད་ཐུབ་ཡ་གང་ཡང་ཡོད་མ་རེད་དེ། ཡིན་ནའི་རྒྱ་གར་དབུས་གཞུང་ལ་ཡང་ང་ཚོ་སྙན་སེང་ཞུ་ཡ་དང་འདུག་བྱས་བྱས་ཕང་འདྲ་བོ་ཅིག་འདུག་སེ་བྲིས། ཨ་ནི་དེ་ད་སི་ཀིམ་ནང་ལོགས་ལ་ཡ་1982སྔོན་ལ་བོད་ཡིག་གི་འཛིན་གྲྭ་ཅིག་འདུག་བྱས་ཁྲིད་ཀྱི་ཡོད་བསྡད་པ་ཤག་ད་82ནས་བྱས་བྱས་སྤྱི་བཏང་གི་སི་ཀིམ་ནང་ལོགས་ལ་ཡ་ས་ཁུལ་གྱི་སྐད་ཡིག་མི་འདྲ་ཁག་དགུ་ཅིག་ཡོད་བསྡད་པ་དེ་ག་དེ་སློབ་གྲྭ་ནང་ལ་ཡ་སློབ་ཁྲིད་བྱེད་ཡ་དེ་བྱེད་ཀྱི་འདུག་ད་བོད་ཡིག་སློབ་ཁྲིད་བྱེད་ཡ་དེ་ཕྱིས་སུ་མེད་པ་ཆགས་བྱས། ད་འདི་བྱུང་བ་ཡིན་ན་ཨ་ནི་སི་ཀིམ་གྱི་སློབ་གྲྭ་གཅིག་ནང་ལོགས་ལ་ཡ་བོད་ཡིག་སློབ་གྲྭ་འཛིན་གྲྭ་ཁྲིད་ཡ་ཡོད་པའི་གི་གནས་སྟངས་ཅིག་བཟོ་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ནས་ཞུས་པ་ནང་བཞིན་ཁོ་རང་དེ་བསམ་བློ་བཏང་གི་ཡིན་ཟེར་ནས་འདུག་བྱས་བྱས། ཨ་ནི་སི་ཀིམ་Chief Minister གོ་ལེ་མཆོག་གིས་ཨ་ནི་ཅིག་གི་ད་ལྟ་ང་ཚོས་ཞུས་བཞག་པ་དེ་གའི་ཚང་མ་ལོགས་ལ་ཡང་ཁོ་རང་གིས་བསམ་ཤེས་བྱེད་ཀྱི་ཡིན། ལས་ཀ་བྱེད་ཀྱི་ཡིན། སྣང་དག་རྩ་བ་ཉིད་ནས་མེད་ཟེར་བྱས་འདུག་བྱས་ཞལ་བཞེས་བྱུང་སོང་ལགས། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་དང་ཁྱིམ་མཚེས་རྒྱལ་ཁབ་ཚོའི་བར་འབྲེལ་ལམ་བཟང་བོ་ཡོང་བ་ལ་རྒྱ་ནག་གི་ཕྱོགས་ནས་སྲིད་ཇུས་ལ་བསྐྱར་བཅོས་གཏོང་དགོས་པ་རེད་ཅེས་གསུངས་འདུག་གཞུག་ནས་འདི་དང་འབྲེལ་བའི་གནས་ཚུལ་ཞིབ་ཕྲ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་བཏང་བར་གཟིགས་རོགས་ཞུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་འདི་ཚེས་23ཉིན་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཁུལ་དུ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་འབྱོར་སྐབས་སྒང་ཏོག་ཁུལ་གྱི་ས་གནས་གསར་འགོད་པ་ཁག་ཅིག་དང་ལྷན་དུ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་དང་། སྐབས་དེར་གསར་འགོད་པ་ཞིག་གིས། འབྲས་ལྗོངས་དེ་བཞིན་བོད་དང་ས་འབྲེལ་ཡིན་པའི་མཐའ་མཚམས་ས་ཁུལ་ཞིག་ཡིན་དུས། མ་འོངས་རྒྱ་ནག་དང་ལྷན་དུ་ཐབས་ཇུས་གང་འདྲ་གནང་འཆར་ཡོད་མེད་སྐོར་བཅར་འདྲི་ཞུས་པར། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། Now there is ongoing border issues between China and India on the Tibet border. ད་ལྟའི་ཆར་བོད་ཀྱི་ས་མཚམས་སུ་རྒྱ་དཀར་ནག་གཉིས་བར་ས་མཚམས་ཀྱི་ཐད་རྩོད་རྙོག་ཡོང་བཞིན་པ་དང་། རྒྱ་ནག་ངོས་ནས་རྒྱ་གར་ལ་དྲག་ཤུལ་བྱེད་བཞིན་པ་དེ་མི་རུང་བ་ཞིག་དང་དགོས་མེད་རེད་བསམ་གྱི་ཡོད། ཁོང་ཚོས་དེ་འདྲ་ག་རེ་བྱས་ནས་བྱས་པ་དེ་སྡོམ་རྒྱག་ཁག་པོ་རེད། འདི་ནི་ལོ་བཅུ་ཕྲག་དྲུག་ཙམ་ནས་ཡོང་བཞིན་པ་དང་། དེའི་ཆེད་དུ་རྒྱལ་ཁབ་གཉིས་བར་གྲོས་མོལ་ཐེངས་མང་གནང་ཀྱང་ད་བར་ཐག་གཅོད་གང་ཡང་བྱུང་མེད་པ་རེད། ལྷག་པར་དུ་རྒྱ་ནག་གི་ངོས་ནས་རྒྱ་གར་གཙོས་པའི་ཁྱིམ་མཚེས་རྒྱལ་ཁབ་ཚང་མའི་ཐོག་དཀའ་རྙོག་བཟོ་བཞིན་པ་མ་ཟད། རྒྱ་ནག་ནང་ཚུད་དུ་ཡོད་པའི་གྲངས་ཉུང་མི་རིགས་དང་བོད་ཐོག་འཛིན་པའི་དྲག་པོའི་སྲིད་བྱུས་དང་ཐེ་ཝན་ཐོག་དྲག་ཤུལ་རྣམ་འགྱུར་འདོན་པ་རྣམས་དགོས་མེད་རེད། ང་ཚོའི་རེ་བར་རྒྱ་ནག་འགོ་ཁྲིད་ཚོར་དྲན་ཤེས་བཟང་པོ་ཞིག་དར་བའི་རེ་བ་དང་། གནད་དོན་འདིའི་རིགས་ཀྱིས་རྒྱ་ནག་ནང་ཚུད་དང་ཁྱིམ་མཚེས་རྒྱལ་ཁབ་དང་ལྷན་དུ་མཐུན་སྒྲིལ་གྱི་འབྲེལ་བ་ཡོང་རྒྱུར་ཕན་ཐོགས་གང་ཡང་མེད་པར་སོང་། ངའི་བསམ་པར་རྒྱ་ནག་གཞུང་ཕྱོགས་ནས་ད་ལྟ་འཛིན་བཞིན་པའི་དྲག་པོའི་སྲིད་བྱུས་ཐོག་བསྐྱར་བཅོས་གཏང་དགོས་པ་སྲིད་སྐྱོང་མཆོག་ནས་གསུངས་གནང་སོང་། དེ་བཞིན་སྲིད་སྐྱོང་མཆོག་གིས། Resources that can be used for education, for the betterment of people, are being spent on defense unnecessarily. Therefore, I would plead to the Chinese leadership that this should not continue. མི་མང་གི་བདེ་སྡུག་དང་ཤེས་ཡོན་ཡར་རྒྱས་ཐོག་བེད་སྤྱོད་གཏང་དགོས་པའི་ཐོན་ཁུངས་རྣམས་རྒྱལ་ཁབ་ཀྱི་སྲུང་སྐྱོབ་ཆེད་དུ་དགོས་མེད་བཏང་གི་ཡོད་པ་རེད། སོང་ཙང་དེའི་རིགས་མུ་མཐུད་ནས་མི་ཡོང་བའི་ངོས་རང་རྒྱ་ནག་གི་འགོ་ཁྲིད་ཚོ་ལ་ཞུ་འབོད་གནང་བཞིན་ཡོད་ལ། ད་ཆ་རྒྱ་ནག་ལ་དཔལ་འབྱོར་དང་དྲག་པོའི་དམག་གི་ནུས་མཐུ་ཡོད་ན་ཡང་བཟང་སྤྱོད་ཀྱི་ནུས་མཐུ་མེད་པ་དང་། གལ་ཏེ་རྒྱ་ནག་རྒྱལ་སྤྱིའི་ནང་གི་འགོ་ཁྲིད་ཞིག་འདོད་པ་ཡིན་ན། རྒྱ་ནག་གཞུང་གི་འགོ་ཁྲིད་ཚོས་བཟང་སྤྱོད་ཀྱི་ནུས་མཐུ་ཡར་རྒྱས་གཏང་དགོས་པ་སྲིད་སྐྱོང་མཆོག་ནས་གསུངས་ཡོད་པ་རེད། ཡང་གསར་འགོད་པ་ཞིག་གིས་ད་ལྟ་རྒྱ་གར་གཞུང་གིས་རྒྱ་ནག་ཐོག་འཛིན་པའི་སྲིད་བྱུས་ཐོག་དགོངས་ཚུལ་གང་ཡོད་མེད་བཅར་འདྲི་ཞུས་པར་སྲིད་སྐྱོང་མཆོག་གིས། But when it comes to China's relationship with its neighboring countries, then they don't treat India also as equal. So it's very important that India stands up to its position. རྒྱ་ནག་གིས་དུས་ནམ་ཡང་རྒྱ་གར་ལ་འདྲ་མཉམ་གྱི་ལྟ་ཚུལ་འཛིན་གྱི་མེད་པ་མ་ཟད། རྒྱ་ནག་རྒྱུན་དུ་ནས་ནུས་མཐུ་ཆེ་བ་ལ་བརྩི་མཐོང་དང་ནུས་མཐུ་ཆུང་བ་ལ་ནམ་ཡང་བརྩི་མཐོང་གནང་གི་མེད་དུས། རྒྱ་གར་གྱི་ངོས་ནས་བབ་གནས་བརྟན་པོ་དང་མཁྲེགས་པོ་འཛིན་དགོས་པ་སྲིད་སྐྱོང་མཆོག་ནས་གསུངས་ཡོད་པ་རེད། མཐའ་མཇུག་སྲིད་སྐྱོང་མཆོག་གིས་འབྲས་ལྗོངས་དང་བོད་བར་གྱི་འབྲེལ་ལམ་སྐོར་གསུངས་དོན་དུ། བོད་རང་བཙན་ཡིན་པའི་གནས་སྐབས་བོད་དང་འབྲས་ལྗོངས་བར་ཆོས་དང་རིག་གཞུང་སོགས་གང་ཅིའི་ཐད་འབྲེལ་བ་དམ་ཟབ་ཡོད་པ་མ་ཟད། ལོ་ངོ་སྟོང་ཕྲག་རིང་གི་འབྲེལ་ལམ་ཡོད་པ་རེད། སོང་ཙང་དུས་ད་ལྟ་ཡང་བོད་མི་དང་འབྲས་ལྗོངས་མི་མང་བར་གྱི་འབྲེལ་ལམ་གཅེས་འཛིན་གནང་ཐུབ་ཡོད་པ་དང་། བོད་མིའི་སེམས་ནང་འབྲས་ལྗོངས་ཐད་ས་ཆ་དམིགས་བསལ་ཞིག་ཡོད་པ་སྲིད་སྐྱོང་མཆོག་ནས་གསུངས་ཡོད་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་བྱང་ཤར་ས་གནས་རྡོ་རྗེ་གླིང་སོ་ན་ཌ་མཁར་ཤང་མི་རིགས་ཀ་ལོན་སྦུག་དང་ར་ཝང་ལ་བཅས་སུ་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་པའི་རྗེས། དེ་རིང་ཕྱི་ཚེས་24ཉིན་སྲིད་སྐྱོང་མཆོག་ནུབ་འབྲས་ལྗོངས་ཁུལ་དུ་གནས་སྡོད་བོད་མིའི་འཚོ་བའི་གནས་སྟངས་རྒྱུས་ལོན་དང་བཀའ་སློབ་གནང་རྒྱུའི་མཛད་འཆར་དང་། ཕྱི་ཚེས་25ཉིན་སྒང་ཏོག་ཁུལ་གྱི་དགོན་སྡེ་ཁག་ཏུ་གནས་གཟིགས་དང་མི་མང་ལ་བཀའ་སློབ་དང་། ཕྱི་ཚེས་26ཞོགས་པ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མཇལ་འཕྲད་གནང་གྲུབ་པའི་རྗེས། སྲིད་སྐྱོང་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཕེབས་ཐོན་གནང་རྒྱུ་ཡིན་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་ཀྱི་ས་ཁུལ་ཁག་ཅིག་ནང་ཏོག་དབྱིབས་ནད་པ་ཐོན་ཡོད་ཀྱང་། རྒྱ་ནག་གིས་ད་རུང་བོད་ཁུལ་དུ་རྒྱ་མི་ཡུལ་སྐོར་བ་བཀག་འགོག་བྱེད་ཀྱི་ཡོད་པ་བོད་ནང་གི་བོད་མི་ཁག་ཅིག་གིས་བརྗོད་ཀྱི་འདུག་ཉེ་བའི་ཉིན་ཤས་ནས་བཟུང་རྒྱ་ནག་ནང་ཁུལ་དུ་ཏོག་དབྱིབས་རིམས་ནད་ཁྱབ་ཚད་ཇེ་མགྱོགས་སུ་འགྲོ་བཞིན་པ་དང་བསྟུན། བོད་ཁུལ་གྱི་མཚོ་སྔོན་ཞིང་ཆེན་མཚོ་ཤར་དུ་རྒྱ་རིགས་ཡུལ་སྐོར་བ་ནད་པ་གཅིག་དང་། དེ་བཞིན་ཀན་སུའུ་ཞིང་ཆེན་དང་སི་ཁྲོན་ཞིང་ཆེན་བོད་ཁུལ་གྱི་རྫོང་ཁག་ཁག་ཅིག་ནང་རྒྱ་ནག་ནང་ཡོང་བའི་ཡུལ་སྐོར་བ་ནད་རྟགས་ཡོད་མཁན་བརྒྱད་ཡོད་པའི་གནས་ཚུལ་ཐོན་པ་དང་འབྲེལ། རྒྱ་ནག་གཞུང་གིས་ས་ཁུལ་དེ་དག་ནང་འབྲེལ་ཡོད་ཚོར་རྟོག་ཞིབ་དང་། གནད་འགག་ཆེ་སར་འགྲིམ་འགྲུལ་སོགས་བཀག་སྡོམ་བྱེད་བཞིན་ཡོད་ཀྱང་། སྤྱིའི་ཆ་ནས་རྒྱ་མི་ཡུལ་སྐོར་བ་བོད་ནང་ཡོང་བར་བཀག་སྡོམ་བྱེད་ཀྱི་མེད་པའི་སྐོར། བོད་ནང་གི་འབྲེལ་ཡོད་མི་སྣ་ཁག་ཅིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། འདི་ཚེས་22ཉིན་མཚོ་སྔོན་ཞིང་ཆེན་མཚོ་ཤར་གྲོང་ཁྱེར་ནང་རྒྱ་མི་ཡུལ་སྐོར་བ་ནད་རྟགས་ཅན་ཞིག་དང་། དེ་བཞིན་མཚོ་སྔོན་འཇུ་ལག་དང་ཀན་སུའུ་ཞིང་ཆེན་བླ་བྲང་དང་གཙོས་སི་ཁྲོན་ཞིང་ཆེན་མཛོད་དགེ་རྫོང་དང་ལྷ་མོ་གྲོང་རྡལ་སོགས་སུ་རྒྱ་མི་ཏོག་དབྱིབས་ནད་རྟགས་ཅན་བརྒྱད་པ་ཤེས་རྟོགས་བྱུང་རྗེས། ས་ཁུལ་དེ་དག་གི་བོད་མི་ཚོས་རང་འགན་རང་འཁུར་གྱིས་ཡུལ་སྐོར་བ་ཡོང་བའི་ས་ཚིགས་དུ་ཞིབ་བཤེར་དང་རྟོག་ཞིབ་བྱེད་འགོ་བཙུགས་ཡོད་པ་དང་། མཚོ་སྔོན་ཞིང་ཆེན་སྐུ་འབུམ་དགོན་པས་གནས་སྐབས་རིང་ཏོག་དབྱིབས་རིམས་ནད་ཀྱི་རྐྱེན་གྱིས་དགོན་པ་ཡུལ་སྐོར་བར་སྒོ་མི་ཕྱེ་བའི་གསལ་བསྒྲགས་སྤེལ་ཡོད་པ་རེད། ཡིན་ན་ཡང་བོད་ནང་གི་འབྲེལ་ཡོད་བོད་མི་ཞིག་གིས་ད་ལྟའི་ཆར་བོད་མི་ཚོས་ཕྱོགས་ཡོངས་ནས་དོགས་ཟོན་ཆེན་པོ་བྱེད་བཞིན་ཡོད་ཀྱང་། གཞུང་ཕྱོགས་ནས་ཛ་དྲག་པོ་དེ་འདྲ་རྩ་བ་ནས་བྱེད་ཀྱི་མེད་པར། སློབ་གྲྭ་ཁག་གི་ནང་རྟོག་ཞིབ་ཙམ་མ་གཏོགས་སྒོ་བརྒྱབ་པ་སོགས་ཀྱི་གནས་ཚུལ་བྱུང་མེད་པ་བརྗོད་བྱུང་། དེ་མིན་རྒྱ་མི་ཡུལ་སྐོར་སྤྲོ་འཆམ་པ་འབོར་ཆེན་སྔར་བཞིན་བོད་ཀྱི་རྒྱལ་ས་ལྷ་སར་ཡོང་བཞིན་ཡོད་པ་མ་ཟད། ཕོ་བྲང་པོ་ཏཱ་ལ་དང་མཆོད་ཁང་སོགས་སུ་ཡུལ་སྐོར་བར་སྒོ་ཕྱེ་ནས་ཡོད་པའི་སྐོར། འབྲེལ་ཡོད་བོད་ནང་གི་བོད་མི་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྒྱ་གར་གྱི་རྒྱལ་མཚམས་བདེ་འཇགས་ཆེད་རྒྱ་གར་གྱི་དམག་མི་ཚོས་བོད་ཀྱི་སྐད་ཡིག་རིག་གཞུང་སློབ་སྦྱོང་གནང་རྒྱུ་དེ་གལ་གནད་ཆགས་ཀྱི་ཡོད་པར། རྒྱ་གར་གྱི་རྒྱ་ནག་ཉམས་ཞིབ་པ་ཚོས་ངོས་འཛིན་གནང་གི་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་ཞུ། རྒྱ་གར་གྱིས་པ་ཀི་སི་ཐན་དང་རྒྱལ་མཚམས་ས་ཁུལ་ནས་མཐའ་མཚམས་སྲུང་སྐྱོབ་ཀྱི་དམིགས་འབེན་དེ། བོད་དང་རྒྱ་གར་གྱི་མཐའ་མཚམས་སུ་ཁ་ཕྱོགས་བསྒྱུར་བཞིན་པ་གི་སྐབས་འདིར། རྒྱལ་མཚམས་སྲུང་སྐྱོབ་གནང་མཁན་གྱི་དམག་མི་ཚོས་བོད་ཀྱི་སྐད་ཡིག་རིག་གཞུང་དང་ལོ་རྒྱུས་ཆབ་སྲིད་ཀྱི་འཕོ་འགྱུར་གྱི་བྱེད་རྒྱུ་གལ་ཆེན་དུ་དམིགས་ཏེ། འདི་ལོར་སྤྱི་ཟླ་3་པ་ནས་དམག་དཔུང་གི་ལས་བྱེད་དང་དམག་མི་ཁག་ཅིག་ལ་བོད་ཡིག་དང་བོད་ཀྱི་རིག་གཞུང་གི་ཐོག་ཟབ་སྦྱོང་ཕུལ་བཞིན་པ་མ་ཟད། ཟབ་སྦྱོང་ཕུལ་ཐེངས་གཉིས་པ་དེ་འདི་ལོའི་སྤྱི་ཟླ་11་པ་ནས་འགོ་འཛུགས་གནང་གི་ཡོད་ཅིང་། རྒྱ་གར་གྱི་རྒྱ་ནག་ཉམས་ཞིབ་པ་ཇ་ཡ་དེ་བི་ར་ན་དེ་ལགས་ནས། རྒྱ་གར་གྱི་རྒྱལ་མཚམས་བདེ་འཇགས་ཀྱི་ཆེད་དུ་རྒྱ་གར་དམག་མི་ཚོས་བོད་ཡིག་བོད་སྐད་དང་། བོད་ཀྱི་རིག་གཞུང་གོམས་གཤིས་བྱེད་རྒྱུ་དེ་གལ་གནད་དུ་ཆགས་ཡོད་པ། འདི་ག་ཨེ་ཤ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། Connected with securing the border, also Tibetan language is important. རྒྱ་གར་དམག་དཔུང་གིས་སྐོར་ཞིབ་དང་རྒྱལ་མཚམས་བདེ་སྲུང་དངོས་ཀྱི་སྐབས་གང་ཡིན་ན་ཡང་། བོད་མི་དང་ཐུག་འཕྲད་བྱུང་ཚེ་བོད་ཀྱི་སྐད་ཡིག་ཤེས་ན་འབྲེལ་མཐུད་ཐུབ་པར་ཕན་ཐོགས་ཆེན་པོ་ཡོད་པ་མ་ཟད། རྒྱལ་མཚམས་སུ་འཚོ་གནས་ཀྱི་མི་རིགས་མང་ཆེ་བ་བོད་མི་ཡིན་པ་དང་། ཁྱད་པར་ཡིག་ཆ་འདྲ་མིན་གྱི་རིགས་དང་བོད་མི་དེ་འདྲར་བཅར་འདྲི་གནང་རྒྱུ་བཅས་གང་ལ་ལྟོས་ན། བོད་ཡིག་བོད་སྐད་ཧ་ཅང་གལ་ཆེན་ཡིན་པ་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་ཁོང་གིས་བོད་རིགས་མི་སེར་དཀྱུས་མ་དང་བཅིངས་འགྲོལ་དམག་དཔུང་ནང་གི་བོད་མིར་འབྲེལ་མཐུད་ཐུབ་པར། བོད་ཀྱི་སྐད་ཡིག་སྦྱང་རྒྱུ་དེ་ཧ་ཅང་གལ་ཆེན་ཡིན་པ་འགྲེལ་བརྗོད་གནང་གི་འདུག། So learning the language is very important. རྒྱ་གར་དམག་དཔུང་གིས་བོད་ཀྱི་སྐད་ཡིག་རིག་གཞུང་ཡག་པོ་ཤེས་ན་རྒྱལ་མཚམས་སྲུང་སྐྱོབ་ཀྱི་ནུས་པ་ལྷག་མ་ཐོན་རྒྱུ་དང་། དམག་དཔུང་ཁ་བསྒྱུར་དང་བྱ་སྤྱོད་གཞན་དག་ལ་བརྟེན་ནས་རྒྱལ་མཚམས་བདེ་འཇགས་ལ་ཕན་པ་མ་ཟད། བོད་རིགས་མི་སེར་དཀྱུས་མ་དང་བཅིངས་འགྲོལ་དམག་ནང་གི་བོད་རིགས་ལ་འབྲེལ་མཐུད་ཐུབ་ཆེད་བོད་སྐད་ཧ་ཅང་གལ་ཆེན་ཆགས་པ་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་རྒྱ་གར་གྱི་དམག་དོན་ཉམས་ཞིབ་པ་བི་ན་ཡག་བྷ་ཏྲི་ལགས་ཀྱིས། རྒྱ་གར་གྱི་རྒྱལ་མཚམས་གཞན་དག་གི་དམག་མི་ཚོས་ཕ་ཤི་ཏུན་དང་ཀ་ཤི་མིར་གྱི་སྐད་ཡིག་ཤེས་དགོས་པ་ནང་བཞིན། རྒྱ་ནག་གིས་དེང་སང་རྒྱ་གར་གྱི་སྐད་ཡིག་མང་པོ་སྦྱང་བཞིན་པ་རེད། བོད་ཀྱི་རྒྱལ་མཚམས་སུ་བཀྲམ་པ་གི་རྒྱ་གར་དམག་མི་ཚོས། བོད་ཀྱི་རིག་གཞུང་གོམས་གཤིས་དང་ལོ་རྒྱུས་སོགས་ངེས་པར་སྦྱངས་ནས་ཤེས་གལ་ཆེ་བ་འགྲེལ་བརྗོད་གནང་གི་འདུག། Because the entire eastern and northern borders are with Tibet. ཁོང་གིས་རྒྱ་གར་གྱི་དམག་མི་ཚོར་བོད་ཀྱི་རིག་གཞུང་ལོ་རྒྱུས་དང་སྐད་ཡིག་གལ་ཆེན་ཆགས་དོན་ནི། ཧ་ལམ་རྒྱ་གར་གྱི་བྱང་ཤར་མཐའ་མཚམས་ཡོངས་རྫོགས་བོད་ཀྱི་ས་མཚམས་དང་འཁེལ་ཡོད་པས། མཐའ་མཚམས་དེ་ཁུལ་གྱི་རྒྱ་གར་དམག་མི་རེ་རེའི་ངོས་ནས་བོད་ཡིག་བོད་སྐད་སྦྱང་དགོས་པ་གི་སྐུལ་མ་གཏོང་གི་ཡོད་པ་དང་། གལ་ཏེ་རྒྱ་ནག་གིས་ས་ཁུལ་དེ་གྲས་སུ་ནོར་འཁྲུལ་ཅན་གྱི་བྱ་སྤྱོད་སྤེལ་རྩིས་བྱས་ན། ང་ཚོས་ཁོ་ཚོ་ཕྱིར་ཕུད་བྱ་དགོས་པ་མ་གཏོགས་བཅིངས་འགྲོལ་དམག་གིས་ས་ཁུལ་དེ་ཚོ་གི་ནང་བཙན་བཟུང་བྱེད་བཞིན་པ་དང་མཚུངས་སུ། དཔེ་སྟོན་གྲོང་ཚོ་བཙུགས་ཏེ་ས་གནས་མི་འབོར་ལ་འགྱུར་བ་གཏོང་ཐབས་བྱེད་བཞིན་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། རྒྱ་གར་གྱི་དང་བླངས་དམག་དཔུང་ལས་བྱེད་15་དང་འབྲེལ་ཡོད་མི་སྣ་ལྔ་བཅས་མི་གྲངས་20་ལ། འདི་ལོ་སྤྱི་ཟླ་3་པ་ནས་6་ཀ་གི་བར་བདུན་ཕྲག་6་གི་རིང་། བོད་ཀྱི་སྐད་ཡིག་ལོ་རྒྱུས་དང་རིག་གཞུང་དང་སྲིད་དོན་འཕོ་འགྱུར་སོགས་ཀྱི་ཟབ་སྦྱོང་ཕུལ་ཟིན་པ་དང་། ཟབ་སྦྱོང་མཉམ་ཞུགས་གནང་མཁན་རིམ་པ་གཉིས་པར་འདི་ལོ་སྤྱི་ཟླ་11་པ་གི་ནང་ནས་ཟབ་སྦྱོང་གནང་གཏན་འཁེལ་ཡོད་པ་མ་ཟད། ཁྱོན་བསྡོམས་པའི་དམག་མི་150་ལ་བོད་རིག་པའི་ཟབ་སྦྱོང་ཕུལ་གཏན་འཁེལ་བ་གི་ཐོག་རྒྱ་གར་གྱི་བོད་རིག་པའི་ལྟེ་གནས་ཁག་བདུན་ནས་ལམ་སྟོན་ཟབ་ཁྲིད་གནང་གི་ཡོད་པ་དང་། རྒྱ་གར་གྱི་དམག་མི་དང་རྒྱ་ནག་ཉམས་ཞིབ་པ་ཚོས། རྒྱ་གར་དང་རྒྱ་ནག་བར་རྒྱ་གར་དང་བོད་ཀྱི་ས་མཚམས་རྙོག་དྲ་དེ་ད་ལྟ་འགྲོ་བཞིན་པ་གི་གནས་སྟངས་ཡིན་པར་བརྟེན། རྒྱ་གར་གྱི་ངོས་ནས་ཐུགས་གཟབ་གནང་རྒྱུ་ཤིན་ཏུ་གལ་ཆེན་ཡིན་པ། འདི་ག་ཨེ་ཤ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། མི་འགྱངས་བར་འཚོགས་ལ་ཉེ་བའི་རྒྱལ་སྤྱིའི་གནམ་གཤིས་ཁོར་ཡུག་འགྱུར་ལྡོག་ཆེས་མཐོའི་ཚོགས་ཆེན་ཐེངས་26་པའི་སྟེང་བོད་མཐོ་སྒང་གི་ཁོར་ཡུག་གླེང་སློང་གི་བརྗོད་སྙིང་དུ་འཛིན་དགོས་པའི་ལས་འགུལ་སྤེལ་ཡོད་པའི་ཐད་ལ། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་ཞུ། འདི་ལོའི་ཕྱི་ཟླ་10་ཚེས་31་ནས་ཕྱི་ཟླ་11་པའི་ཚེས་12་བར་ཉིན་གྲངས་13་རིང་དབྱིན་ཡུལ་གྱི་གྲོང་ཁྱེར་གྷ་ལ་སི་ཀོར་རྒྱལ་སྤྱིའི་ཀོབ་ཁོར་ཡུག་ཚོགས་ཆེན་ཐེངས་26་པ་འཚོགས་འཆར་ཡོད་པ་བཞིན། ཕྱི་ཟླ་10་ཚེས་22་ཉིན་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བདུན་ནས་ཚོགས་འདུ་དེ་དང་འབྲེལ་བོད་མཐོ་སྒང་གི་གནམ་གཤིས་འགྱུར་ལྡོག་དང་། བོད་ཀྱི་ཁོར་ཡུག་གི་གལ་གནད་སྐོར་ནས་གླེང་སློང་དགོས་པའི་ལས་འགུལ་ཞིག་སྤེལ་སོང་བ་དང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ཁོར་ཡུག་ཉམས་ཞིབ་པ་བློ་བཟང་དབྱངས་མཚོ་ལགས་ཀྱིས་གསུངས་ཡ་ལ། བོད་ལ་ཨ་ནི་ཁོར་ཡུག་དང་། དེ་འདྲའི་སྲིད་བྱུས་དང་དེ་འདྲའི་བཟོ་བའི་སྐབས་ལ་ང་ཚོ་བོད་པ་དེ་ཚོ་ཁོར་ཡུག་གི་སྲིད་བྱུས་ཀྱི་འདི་ནང་ལ་བཟོ་ཡ་ལ་མཉམ་ཞུགས་བྱེད་ཀྱི་ཐོབ་ཐང་མེད་དུས་ག་ལ་དེ་མཉམ་ཞུགས་བྱེད་བཅུག་ཡ་དང་ཨ་ནི། ཁོར་ཡུག་དེ་ཡང་འགྲོ་བ་མིའི་གི་ཐོབ་ཐང་དང་གཅིག་པ་ཆགས་ཀྱི་ཡོད་པ་དང་གནད་འགག་གཅིག་ཆགས་ཀྱི་ཡོད་པའི་ འདི་གཅིག་བྱས། བོད་པའི་གི་ཁོར་ཡུག་འདི་དཀའ་ངལ་ཅིག་འཕྲད་ཡོད་དུས་བོད་གཅིག་པོ་མེད་པ་བྱས་ནི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་དུས་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ཡང་ཚང་མའི་མཉམ་རུབ་ཀྱི་ཐོག་ནས་རྒྱ་ནག་ལ་ཅིག་བཀར་ཡ་ཡིན་ན་རེད། ད་འདི་ག་ལ་སྲིད་བྱུས་ག་རེ་བྱེད་དགོས་འདུག་ཐབས་ཤེས་ག་རེ་འཚོལ་དགོས་འདུག་བྱས་ཙང་ཁོ་ཚོ་ལ་ཡང་འགན་འཁྱེར་དགོས་འདུག་ལབ་ནས་ཞུ་ཡས། ཐེངས་འདིའི་ཀོབ་ཚོགས་འདུའི་སྟེང་རྒྱལ་སྤྱིའི་རྒྱལ་ཁབ་190་མཉམ་ཞུགས་གནང་གི་ཡོད་པ་དང་། ཚོགས་འདུ་དེ་དང་འབྲེལ་ནས་གཙོ་བོ་རྒྱལ་ཁབ་སོ་སོའི་མཁའ་རླུང་སྦགས་བཙོག་ཉུང་དུ་ཇི་ལྟར་གཏང་རྒྱུའི་འཆར་གཞི་དང་། ཕྱི་ལོ་2015་ལོའི་པེ་རི་སིའི་གྲོས་ཆོད་དུ་སའི་གོ་ལའི་ཚ་དྲོད་གཅིག་ཚེག་ལྔ་ལས་མ་བརྒལ་བའི་ཐག་གཅོད་དེ་གང་འདྲ་བྱས་ཏེ་ལག་བསྟར་བྱ་རྒྱུ་སོགས་ཀྱི་སྐོར་ནས་གྲོས་མོལ་བྱ་རྒྱུ་ཡིན་པ་དང་། བློ་བཟང་དབྱངས་མཚོ་ལགས་ནས་ཐེངས་འདིའི་ཁོར་ཡུག་ཚོགས་འདུའི་སྟེང་བོད་མི་ཚོར་དངོས་སུ་ཞུགས་རྒྱུའི་ཐོབ་ཐང་མེད་ན་ཡང་། ཚོགས་འདུ་དང་འབྲེལ་ནས་ས་གནས་དེ་རང་དུ་བོད་ཀྱི་ཁོར་ཡུག་འགྱུར་ལྡོག་སྐོར་ནས་ཞུ་གཏུག་དང་གཏམ་བཤད་སོགས་ཀྱི་ལས་རིམ་བཀོད་སྒྲིག་བྱ་བཞིན་ཡོད་ལ། ཐེངས་འདིར་རྒྱལ་སྤྱིའི་སྟེང་གོ་ལའི་གནམ་གཤིས་འགྱུར་ལྡོག་སོགས་ཀྱི་ཐད་དོ་ནན་ཆེན་པོ་བྱེད་བཞིན་ཡོད་སྟབས། བོད་མཐོ་སྒང་གི་ཁོར་ཡུག་དང་འབྲེལ་ནས་རྒྱ་ནག་ལ་དེ་སྔ་ལས་གནོན་ཤུགས་སྤྲོད་ཐུབ་པའི་རེ་བ་ཡོད་སྐོར་བརྗོད་བྱུང་། འཛམ་གླིང་གི་ཁོར་ཡུག་གི་ཚོགས་ཆེན་འདི་གི་གཞུང་གི་དང་འབྲེལ་བའི་ཐོག་ནས་ཁོང་ཚོས་ཀྱི་སྙན་ཐོ་ཅིག་བཏོན་ཡོད་རེད། སྙན་ཐོ་གི་འདིའི་ནང་ལ་དམིགས་བསལ་གཙོ་བོ་གི་ད་ཧི་མ་ལ་ཡའི་རི་རྒྱུད་རེད། འདི་དང་མཉམ་དུ་བོད་མཐོ་སྒང་ཁོ་རང་ལ་གནམ་གཤིས་འགྱུར་ལྡོག་གི་བྱུང་བའི་རྐྱེན་གྱིས་ཨ་ནི་འཁྱགས་རོམ་དང་དེ་འདྲ་བཞུ་གི་ཡོད་པ་དང་། འདི་བཞུ་བ་ཡིན་ན་ཨ་ནི་འདི་གཡས་གཡོན་གྱི་ཁྱིམ་མཚེས་དང་མིའི་འཚོ་བ་དང་དེ་འདྲ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་པ་ཁོང་ཚོ་སྙན་ཐོ་ནང་བཏོན་ཡོང་དུས་ག་ལ་ད་རང་བཞིན་གྱི་འདི་ནང་ལ་དོ་སྣང་བྱེད་ཀྱི་ཡོད་པ་དེ་ད་དཔེ་གསལ་བོ་ཆགས་བསྡད་ཡོད་རེད། དེ་བཞིན་འདི་ལོའི་ཕྱི་ཟླ་9་ནང་བོད་མིའི་སྒྲིག་འཛུགས་ནས་བོད་ཀྱི་ཁོར་ཡུག་དང་འབྲེལ་ནས་རྒྱ་ནག་གཞུང་ལ་ལན་འདེབས་ཀྱི་རྒྱབ་ཤ་དཀར་པོའི་དེབ་ཅིག་བཏོན་ཡོད་པ་རེད་ལ། སྐབས་དེར་བོད་མིའི་སྒྲིག་འཛུགས་ནས་རྒྱ་ནག་གཞུང་གིས་མཚམས་མེད་པར་བོད་ཁུལ་གྱི་ས་ཆ་འདྲ་མིན་ནང་གཏེར་ཁ་སྔོག་འདོན་ཤུགས་ཆེར་བྱས་ཏེ། ཕྱི་ལོ་2009་ལོ་ནས་བོད་དཀར་མཛེས་འབའ་ཐང་དང་སྨར་ཁམས་སོགས་ནས་གཏེར་ཁ་སྔོག་འདོན་དང་། ཕྱི་ལོ་2010་ལོར་བོད་གཞིས་ཀ་རྩེའི་གནམ་ལངས་ཁུལ་དུ་གཏེར་ཁ་སྔོག་འདོན་གྱིས་བོད་ཀྱི་ས་གནས་ཁག་མང་པོའི་ནང་ཁོར་ཡུག་ལ་གཏོར་སྐྱོན་ཆེན་པོ་གཏོང་བཞིན་པ་མ་ཟད། གཏེར་ཁ་སྔོག་འདོན་མང་ཆེ་བ་གསེར་དངུལ་ཡིན་པ་དང་། དེའི་རྐྱེན་གྱིས་ས་གནས་ཁག་ཅིག་ནང་ཁོར་ཡུག་དང་མི་ཕྱུགས་ཚང་མར་གནོད་སྐྱོན་ཆེན་པོ་ཐེབས་བཞིན་ཡོད་སྐོར་བརྗོད་ཡོད་པ་དང་། གཞན་སྔར་ལོ་རྒྱ་ནག་གི་ཚན་རིག་ཞིབ་འཇུག་ལྟེ་གནས་ཁང་གིས་གནས་ཚུལ་འདོན་སྤེལ་གནང་བར་གཞིགས་ན། བོད་མཚོ་སྔོན་ཁུལ་གྱི་མདོ་ལ་རི་རྒྱུད་སྤྱི་ཡོངས་ཀྱི་གནས་སྟངས་ནི་ཕྱི་ལོ་1990་ནས་2010་བར་འཁྱགས་རོམ་བཞུར་ཚད་50%་མང་དུ་སོང་ཡོད་པ་སོགས་གསལ་སྟོན་བྱས་ཡོད་པ་རེད། རྒྱལ་སྤྱིའི་ཀོབ་ཁོར་ཡུག་ཚོགས་འདུ་དེ་བཞིན་ད་བར་ཐེངས་26་བར་འཚོགས་ཡོད་པ་དང་། ཐེངས་འདིར་བོད་མཐོ་སྒང་གི་གནམ་གཤིས་དང་ཁོར་ཡུག་སྐོར་ནས་ལས་འགུལ་སྤེལ་མཁན་ཁྲོད་བཞུགས་སྒར་རྡ་རམ་ས་ལའི་ས་གནས་འགོ་འཛིན་ཁོར་ཡུག་སྡེ་ཚན་དང་། བོད་ཀྱི་93་ལས་འགུལ་ཚོགས་པ། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁུངས། བོད་རྒྱལ་ཡོངས་མང་གཙོ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། བོད་ཀྱི་བུད་མེད་ལྷན་ཚོགས་བཅས་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། ཐེ་ཝན་ནང་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་སྐོང་ཚོགས་བྱས་འདུག་ཟླ་བ་འདིའི་ཚེས་23་རེས་གཟའ་སྤེན་པའི་ཉིན། ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་དང་ཐེར་སྡོད་བོད་རིགས་ཚོགས་པ་ནས་གཙོ་འགན་ཐོག་2021་ལོ་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་རྒྱལ་སྤྱིའི་ཚོགས་འདུ་འཚོགས་ནས། ཨ་མི་རི་ཀ་དང་རྒྱ་ནག་གཉིས་བར་གདོང་གཏུག་གི་མཇུག་འབྲས་ཆེན་མོའི་འོག་ཏུ། བོད་དང་ཤར་ཏུར་ཀི་སི་ཐན། སོག་པོ། ཧོང་ཀོང་། ཐེ་ཝན་གྱི་འགྱུར་ལྡོག་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་ཡོད་པ། བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་སྟེང་གནས་ཚུལ་བཀོད་འདུག་དེ་བཞིན་ཐེངས་འདིའི་བགྲོ་གླེང་ཚོགས་འདུའི་སྐུ་མགྲོན་གཙོ་བོ་ཐེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་གྲོས་ཚོགས་འཐུས་མི་སྐུ་ཞབས་ལིན་ཁྲང་ཙུའུ་ལགས་ཀྱིས། ཁོང་གིས་འདས་པའི་ལོ་70འི་རིང་བོད་མིའི་འཐབ་རྩོད་དེ་མིག་དཔེར་གྱུར་པ་སོགས་གསུངས་ཡོད་པ་དང་། ཡང་ཐེ་ཝན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྐུལ་སྤེལ་ཚོགས་པའི་ཚོགས་གཙོ་གྲོས་ཚོགས་འཐུས་མི་སྐུ་ཞབས་ཝང་ཏེན་དབྱི་ལགས་ཀྱིས། གདུག་རྩུབ་བརྒྱུད་རྒྱ་དམར་གཞུང་གིས་འཛམ་གླིང་ཁྱོན་ཡོངས་དགྲ་ཁ་གཏད་དུ་ལངས་ཏེ། ཐེ་ཝན་ལ་ཉིན་རྟག་པར་དམག་གི་སྡིགས་ར་དང་། བོད་དང་ཞིན་ཅང་སོགས་གྲངས་ཉུང་མི་རིགས་ལ་མི་རིགས་རྩ་མེད་ཀྱི་སྲིད་ཇུས་ལག་བསྟར་བྱེད་བཞིན་པར་འཛམ་གླིང་གཉིད་སད་རན་རེད། དེ་རིང་བོད་པ་ཚོས་འགོ་ཁྲིད་དེ་བགྲོ་གླེང་གལ་ཆེན་འདི་དུས་དང་འཚམ་པ་ཞིག་ཆགས་ཀྱི་ཡོད་སྟབས། ང་ཚོ་ཚང་མས་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཐུབ་པའི་རེ་བ་ཡོད་ཞེས་གསུངས་འདུག་ཐེངས་འདིའི་བགྲོ་གླེང་ཚོགས་འདུ་འདི་སྔོན་ཚུད་ནས་དྲ་ལམ་ནས་ཐོ་འགོད་ཀྱིས་མི་གྲངས་60་ལྷག་མཉམ་ཞུགས་གནང་ཡོད་པ་དང་། ཐེ་ཝན་དུ་ཕྱི་ལོ་2014་ལོ་ནས་བཟུང་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་ལོ་རེ་སྐོང་ཚོགས་གནང་སྟེ་ད་བར་ལོ་8་ཙམ་འགྲོ་གི་ཡོད་པ་རེད། ཨོ་ལིམ་ཕིག་གི་དཔལ་འབར་སྒྲོན་སྐབས་ངོ་རྒོལ་ལས་འགུལ་སྤེལ་མཁན་བོད་མི་རྣམས་གློད་གྲོལ་བྱུང་ནས་ཕྱིར་རང་སར་འབྱོར་འདུག 2022་ལོའི་དགུན་དུས་ཨོ་ལིམ་ཕིག་གི་རྩེད་འགྲན་གྱི་དཔལ་འབར་དེ་རྒྱ་ནག་ལ་རྩིས་སྤྲོད་སྐབས་སུ་གྷི་རི་སི་ནས་ངོ་རྒོལ་ལས་འགུལ་སྤེལ་མཁན་ཚོ་ཕྱིར་ཨ་རི་དང་ཁ་ན་ཏར་ནང་འབྱོར་སྐབས་བོད་མི་ཚོས་རྒྱབ་སྐྱོར་སྣེ་ལེན་བྱས་ཡོད་པ་རེད། ཕྱི་ལོ་2022་ལོའི་དགུན་དུས་ཨོ་ལིམ་ཕིག་གི་རྩེད་འགྲན་རྒྱ་ནག་ནང་འཚོགས་རྒྱུ་ཡིན་པ་ལྟར། གྷི་རི་སིའི་རྒྱལ་ཁབ་ཏུ་རྩེད་འགྲན་གྱི་དཔལ་འབར་སྒྲོན་པའི་མཛད་སྒོའི་སྐབས་ངོ་རྒོལ་བྱེད་མཁན་གྲས་ཀྱི་བོད་རིགས་གཞོན་སྐྱེས་བུ་མོ་ཚེ་ལྷ་དང་གཡང་འཛོམས་གཉིས་ཕྱི་ཚེས་23་ཉིན་ཕྱིར་ཨ་མི་རི་ཀའི་གནམ་ཐང་དུ་འབྱོར་སྐབས། བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་ཁག་ཅིག་དང་ས་གནས་ཀྱི་བོད་མི་ཁག་ཅིག་གིས་རྒྱབ་སྐྱོར་གྱི་ཁ་བཏགས་འཐེན་ནས་སྣེ་ལེན་བྱས་ཡོད་པ་རེད། དེ་བཞིན་འཆི་མེད་ལྷ་མོ་ལགས་ཕྱིར་ཁ་ན་ཏར་འབྱོར་སྐབས་བོད་མི་མང་བོས་ཕེབས་བསུ་དང་རྒྱབ་སྐྱོར་གྱི་འབོད་སྒྲ་བསྒྲགས་ནས་སྣེ་ལེན་བྱས་འདུག། ཁེ་གཉེར་ལས་ཁང་གིས་བཟོ་སྐྲུན་བྱས་པའི་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་སྤྱི་ཚོགས་དྲ་རྒྱའི་གླེང་སྟེགས་ལིང་ཁེ་ཡིན་ཞེས་པ་དེ་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་དྲ་རྒྱའི་ཁྲིམས་སྒྲིག་གི་དམ་དྲག་དང་བཀག་སྡོམ་བཅས་ལ་བརྟེན། ལིང་ཁེ་ཡིན་གླེང་སྟེགས་སྔ་འཕྲོས་ཁུ་བསྡུ་བྱ་རྒྱུ་ཡིན་པ་རེད། རང་དབང་ཁང་པའི་ཉམས་ཞིབ་པ་རྒན་གྲས་སེ་ར་ཁོ་ཁི་ལགས་ཀྱིས་གནད་དོན་འདི་བྱུང་དགོས་དོན་ནི། རྒྱ་ནག་ནང་སྤྱི་ཡོངས་ནས་དྲ་རྒྱ་དང་འབྲེལ་བའི་འཕྲུལ་རིག་བཟོ་ཚོང་གི་ཁྲོམ་རའི་ཁོར་ཡུག་གི་གནས་བབ་ཞན་པོ་ཡོད་ཚུལ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པའི་སྐོར། བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་རིའི་ནང་བཟོ་སྐྲུན་བྱས་པའི་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་སྤྱི་ཚོགས་དྲ་རྒྱའི་གླེང་སྟེགས་ལིང་ཀིན་ཏིན་ཞེས་པ་དེ། རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་དྲ་རྒྱའི་ཁྲིམས་སྒྲིག་གི་འགོག་རྐྱེན་དང་བདེ་འཇགས་ཀྱི་གནད་དོན་སོགས་ལ་གཞིགས་ཏེ། རྒྱ་ནག་ནང་གླེང་སྟེགས་དེ་སྒོ་རྒྱག་རྒྱུ་ཡིན་པ་རེད་འདུག། གནད་དོན་འདི་དང་འབྲེལ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ནང་རྟེན་གཞི་བྱས་པའི་རང་དབང་ཁང་པའི་ས་ར་ཁུག་ལགས་ཀྱིས། The regulatory environment in China has gotten much trickier. ད་རེས་ལིང་ཀིན་ཏིན་སྤྱི་ཚོགས་དྲ་རྒྱ་དེ་བཞིན་རྒྱ་ནག་ནས་ཕྱིར་འཐེན་བྱེད་དགོས་པའི་ཐག་གཅོད་དེའི་རྒྱུ་མཚན་གཙོ་བོ་གཅིག་ནི། རྒྱ་ནག་ནང་ནུབ་ཕྱོགས་རྒྱལ་ཁབ་ཀྱིས་གཉེར་བའི་འཕྲུལ་རིག་བཟོ་ཚོང་ཁང་སོགས་ཀྱི་ཁྲིམས་སྒྲིག་དང་གནས་ཚུལ་ཞིབ་བཤེར་གྱི་ལམ་ལུགས་ལ་དོ་དམ་ཤུགས་ཆེ་རུ་བཏང་བ་དང་། ཡང་འགྱུར་བ་མང་པོ་ཞིག་བཏང་གི་ཡོད་སྟབས། སྤྱི་ཡོངས་ནས་རྒྱ་ནག་ནང་དྲ་རྒྱའི་རང་དབང་ཐད་ཀྱི་ཁོར་ཡུག་དེ་ཞན་པོ་ཆགས་ཀྱི་ཡོད་སྟབས། ད་རེས་ཐག་གཅོད་དེ་བྱས་ཡིན་པ་གསུང་གི་འདུག། The way in which people are punished. ཁོང་གིས་ད་དུང་རྒྱ་ནག་ནང་སྤྱི་ཚོགས་དྲ་རྒྱའི་གླེང་སྟེགས་སྒང་རྒྱ་ནག་གཞུང་ལ་མི་དགའ་བའི་ནང་དོན་བྲིས་མཁན་ལ་ཉེས་ཆད་ཧ་ལས་པའི་ཚབས་ཆེན་པོ་བཏང་གི་ཡོད་པ་ནི། གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་ཞིག་ཆགས་ཀྱི་ཡོད་པ་མ་ཟད། ཡང་བོད་ནང་ཆ་མཚོན་ན། བོད་མི་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྤྱི་ཚོགས་དྲ་ལམ་སོགས་ཀྱི་སྒང་ཕར་ཚུར་བཏང་བ་སོགས་ཀྱིས་བཙོན་འཇུག་སོགས་ཀྱི་ཉེས་ཆད་ཚབས་ཆེ་དེ་འདྲ་བཏང་གི་ཡོད་པ་དེ་ཚོས་དྲ་རྒྱ་ཞིབ་བཤེར་དང་དྲ་རྒྱ་རང་དབང་ནི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་པ་གསུང་གི་འདུག། གཞི་རྩའི་ད་རེས་གནད་དོན་འདི་དང་འབྲེལ་ནས་ལིང་ཀིན་ཏིན་སྤྱི་ཚོགས་དྲ་རྒྱའི་གླེང་སྟེགས་ཀྱི་འགན་འཛིན་གཞོན་པ་མོ་ཧག་ཤ་རོབ་ལགས་ནས། གླེང་སྟེགས་འདི་རྒྱ་ནག་ནང་ལ་ཚད་དང་ལྡན་པ་ཞིག་བེད་སྤྱོད་ཐུབ་རྒྱུར་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་དྲ་རྒྱ་དང་འབྲེལ་བའི་ཁྲིམས་སྒྲིག་ནང་གི་ཆ་རྐྱེན་ཁག་དང་། སྤྱི་ཡོངས་ཀྱི་དྲ་རྒྱ་དང་འབྲེལ་བའི་ཁྲོམ་རའི་ཁོར་ཡུག་གི་གནས་བབ་སོགས་ཀྱི་ཐད་ནས་དཀའ་ངལ་མང་དག་ཅིག་འཕྲད་བཞིན་ཡོད་སྟབས། ལོ་འདིའི་ལོ་མཇུག་ཏུ་གླེང་སྟེགས་འདི་རྒྱ་ནག་ནང་སྒོ་རྒྱག་རྒྱུ་ཡིན་ཞེས་གསུངས་པ་དང་། ཡང་རྒྱ་ནག་ནང་གི་ཚོང་པ་དང་ལས་ཀ་འཚོལ་མཁན་ཚོ་ལ་དམིགས་ཏེ་InJobs་ཞེས་པའི་མཉེན་ཆས་ཤིག་གསར་སྐྲུན་གནང་འཆར་ཡིན་པ་རེད་འདུག། ཡང་ལིང་ཀིན་ཏིན་སྤྱི་ཚོགས་དྲ་རྒྱའི་གླེང་སྟེགས་ཐོག་ཉེ་བའི་ཆར་རྒྱ་ནག་གཞུང་གིས་བོད་མིར་དྲག་གནོན་བྱེད་ཐབས་སྐོར་གནས་ཚུལ་སྤེལ་མཁན་གསར་འགོད་པ་Greg Bruno་ལགས་གཙོས་པའི་གཞན་ཁག་ཅིག་གི་དྲ་བྱང་བཀག་སྡོམ་བྱས་པའི་གནས་ཚུལ་ཐོན་སྐབས། རྒྱལ་སྤྱིའི་གསར་འགོད་པ་ཙམ་མ་ཡིན་པར། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་Rick Scott་ལགས་ནས་ཀྱང་ལིང་ཀིན་ཏིན་སྤྱི་ཚོགས་དྲ་རྒྱའི་གླེང་སྟེགས་ངོས་ནས་རྒྱ་ནག་གཞུང་གི་དགོས་འདུན་སྒྲུབ་བཞིན་འདུག་ཅེས་པའི་སྐྱོན་བརྗོད་གནང་ཡོད། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་ནག་གིས་ཧང་ཀང་ནང་ལག་བསྟར་བྱེད་བཞིན་པའི་རྒྱལ་ཁབ་བདེ་འཇགས་ཁྲིམས་གཞི་ཟེར་བའི་གནོན་ཤུགས་འོག་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ཧང་ཀང་ནང་ཡོད་པའི་ཡན་ལག་ཁང་གཉིས་སྒོ་བརྒྱབ་ཡོད་འདུག། འཛམ་གླིང་སྟེང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་སྒྲིག་འཛུགས་ཆེ་ཤོས་དེ་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་ནས་འདི་ཚེས་25་ཉིན་གློ་བུར་དུ་གསལ་བསྒྲགས་ཤིག་སྤེལ་ཏེ། ཚོགས་པ་དེར་ཧང་ཀང་ནང་ཡོད་པའི་ཡན་ལག་ཁང་གཉིས་ཡོད་པ་དེ་ཟླ་བ་འདིའི་ཚེས་31་ཉིན་ནས་སྒོ་རྒྱག་རྒྱུ་ཡིན་པ་བརྗོད་འདུག། ཡང་གསལ་བསྒྲགས་ནང་ཧང་ཀང་ནང་རྒྱལ་ཁབ་བདེ་འཇགས་ཁྲིམས་གཞི་ཟེར་བ་དེའི་གནོན་ཤུགས་འོག་ད་ལོའི་ལོ་མཇུག་བར་ཚོགས་པ་དེས་ཧང་ཀང་ནང་གི་ཡན་ལག་ལས་ཁང་གཉིས་ཡོད་པ་དེ་སྒོ་རྒྱག་རྒྱུ་དང་། ལས་ཁང་ནས་ཟླ་བ་འདིའི་ཚེས་31་ཉིན་ནས་བཟུང་ལས་དོན་ཐམས་ཅད་མཚམས་འཇོག་བྱེད་རྒྱུ་དང་། ཡང་ལས་ཁང་དེ་ཡང་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གཞན་པའི་ནང་གནས་སྤོ་བྱེད་རྒྱུ་བརྗོད་འདུག། ཡིན་ན་ཡང་ཧང་ཀང་ནང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་སྡེ་གཞན་དག་ནས་མིག་སྔའི་གནས་སྟངས་ཀྱི་རྐྱེན་གྱིས་གནད་དོན་དེའི་ཐད་འདི་ག་རླུང་འཕྲིན་ཁང་ལ་བཅར་འདྲི་དང་ལེན་བྱས་མེད་པ་རེད། འོན་ཀྱང་ཐའེ་ཝན་ནང་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ནས་རྒྱལ་སྤྱིའི་སྟེང་གི་འགྲོ་བ་མིའི་ཐོབ་ཐང་ཐད་ལས་དོན་གཉེར་མཁན་ཚོགས་པ་མང་བོ་ཧང་ཀང་ནས་ཕྱིར་འཐེན་བྱས་པ་དེར་བློ་འཚབ་ཡོད་པ་བརྗོད་འདུག། དེ་བཞིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ནས་གསལ་བསྒྲགས་ནང་ཧང་ཀང་ནི་ད་ལྟའི་བར་རྒྱལ་སྤྱིའི་སྤྱི་འབངས་སྒྲིག་འཛུགས་ཁག་གི་རྟེན་གཞི་བྱེད་ས་ཡག་པོ་ཞིག་ཡིན་ན་ཡང་། ཉེ་བའི་རིང་ཧང་ཀང་གཞུང་གིས་ཧང་ཀང་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་ལས་བཟོ་བའི་ཚོགས་པར་དམིགས་པའི་ལས་དོན་དེ་དག་ལས་གྲོང་ཁྱེར་དེའི་ནང་གཞུང་དང་ལྟ་བ་ཐ་དད་པའི་ཐོག་དྲག་གནོན་ཤུགས་ཆེར་བྱེད་ཀྱི་ཡོད་པ་གསལ་བོ་རེད་ཟེར། བོད་རིགས་ན་གཞོན་ཚོའི་ཁྲོད་དུ་ཟས་སྤྱོད་ཚུལ་བཞིན་མ་བསྟེན་པའི་དབང་གིས་སྙིང་ཁྲག་འགག་པ་སོགས་ཀྱི་རྐྱེན་པས་གློ་བུར་དུ་འདས་གྲོངས་དུ་འགྲོ་མཁན་ཇེ་མང་དུ་འགྲོ་གི་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཟླ་བ་འདིའི་ཕྱི་ཚེས་20་ནས་ཉིན་གསུམ་གྱི་རིང་། བོད་ཀྱི་སྙིང་ནད་ཚོགས་པའི་གཙོ་བོ་གོ་སྒྲིག་འོག་སྦེལ་ཀོབ་གཞིས་ཁོངས་ཀྱི་ནང་བོད་མི་སེར་སྐྱ་མི་མང་རྣམས་ལ་མཱི་སོར་ཀོ་ལོམ་བི་ཡ་ཨེ་ཤི་ཡ་སྨན་ཁང་གི་ སྨན་པ་འདྲ་མིན་མགྲོན་འབོད་ཀྱིས་རིན་མེད་ཐོག་བརྟག་དཔྱད་གནང་བའི་ལས་འགུལ་སྤེལ་གནང་སོང་ལ། གཟུགས་པོ་གི་ལུས་རྩལ་སྤྲད་ཡ་འགྲོ་དང་ཡར་མར་ཝོག་ཀིང་བྱེད་པ་འགྲོ་དང་ར་ཡར་མར་གོམ་པ་མང་སུ་རྒྱག་པ་བྱེད། ཨ་ནི་ཞལ་ལག་འདྲ་བྱེད་ན་གི་ད་ལྟ་ད་མེ་སྟག་འགྲོ་དང་ཨ་ནི་བྱེ་མ་ཀ་ར་འགྲོ་དང་ཡོད་ར་ཅི་ནི་འགྲོ་དང་ཨེ་འདྲ་ཉུང་སུ་འགྲོ་བྱེད། ཨེ་འདྲ་འགྲོ་བྱེད་ན་ད་ར་ཟ་ཡ་བཏུང་ཡ་ལ་ཏིས་འཛེམ་བྱེད། ཞལ་ལག་འགྲོ་ཤ་དམར་པོ་རིགས་བྱེད་དེ་ཏིས་ཉུང་སུ་བྱེད། གང་ལྟར་མ་མཆོད་ན་ད་ཡག་ཤོས་ར་ཉུང་སུ་འགྲོ་བྱེད། ཨེ་འདྲ་འགྲོ་བྱེད་ན། ཡང་སྐབས་དེར་བརྟག་དཔྱད་གནང་མཁན་སྙིང་ནད་སྨན་པ་རེ་ཤི་མ་ལགས་ཀྱིས་གསུང་ཡ་ལ་ཁོང་ནས་ཉིན་གཅིག་གི་རིང་བོད་མིའི་སྙིང་གི་ནད་པར་རྟོག་ཞིབ་གནང་བ་40་བྱུང་བའི་ཁྲོད། ནད་ཉེན་ཚབས་ཆེ་བ་དེ་འདྲ་མེད་པའི་ཐོག་བོད་མི་ཚོའི་འཕྲོད་བསྟེན་ཐོག་དོ་སྣང་ཡོད་པའི་རྣམ་པ་བྱུང་ཞེས་གསུངས་གནང་བ་དང་སྦྲགས་ལམ་སྟོན་གནང་ཡ་ལ། I do suggest that everybody here, the elderly people, they can have at least one checkup a year. བོད་མི་སྤྱི་དང་ལྷག་པར་དུ་བགྲེས་སོང་ཚོས་ཉུང་མཐར་ལོ་རེར་ཐེངས་རེ་ལུས་པོ་བརྟག་དཔྱད་གནང་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་ལྟར་གནང་བ་ཡིན་ན་གློ་བུར་དུ་སྙིང་ཁྲག་འགགས་ཏེ་འདས་གྲོངས་ཕྱིན་པ་སོགས་ཀྱི་དཀའ་ངལ་འཕྲད་རྒྱུ་མིན་པ་གསུངས་གནང་གི་འདུག། ང་རང་སྤྱིར་བཏང་ཁྲག་ཤེད་ཡོད་ར། དེའི་ཆེད་དུ་སླེབས་ཡིན། ཨ་ནི་ང་དེ་བསམ་སོང་གང་ཟག་ང་ཚོ་ལ་ད་སྙིང་གི་ན་ཚ་འདྲ་བོ་ཡ་ཧོབ་ཏ་མེད་ལིག་དང་མཚམས་མཚམས་ཨ་ནི་ཧར་ཊི་ཨེ་ཊེག་ཆགས་ཡ་འདྲ་བོ་དང་འདི་འདུག་དེ་བྱས་ནས་འདིར་ཌོག་ཊར་ཆེན་པོ་ལ་ཕེབས་དང་དེ་བྱས་ནས་འདིར་སླེབས་དགོས་ཡིན་དེ་རིང་། ད་ལན་སྦེལ་ཀོབ་གཞིས་ཁོངས་ཀྱི་ནང་བོད་ཀྱི་སྙིང་ནད་ཚོགས་པའི་གཙོ་བོ་གོ་སྒྲིག་འོག་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀའི་ས་གནས་འགོ་འཛིན་ལས་ཁང་དང་གཞོན་ནུ་བུད་མེད་བཅས་ཀྱིས་མཉམ་རུབ་གནང་བའི་རིན་མེད་ཐོག་བརྟག་དཔྱད་གནང་བའི་ལས་འགུལ་དེ་ནི་ཉིན་གསུམ་གྱི་རིང་སྤེལ་གནང་སོང་ལ། བོད་མི་ཚོ་རང་གི་ལུས་པོའི་འཕྲོད་བསྟེན་ལ་དོ་སྣང་ཡོང་རྒྱུའི་ཆེད་དུ་དམིགས་ཏེ་ལས་འགུལ་དེ་བཞིན་སྤེལ་གནང་བ་ཞིག་ཡིན་པའི་འགྲེལ་བརྗོད་གནང་གི་འདུག། ལོ་རེ་ལོ་རེ་གལ་སྲིད་བརྟག་དཔྱད་བྱེད་ཐུབ་ན་ང་ཚོ་ཡོད་ར་ང་ཚོ་ན་ཚ་མི་འདུག་བསམ་ནས་ཡ་མེད་བཏང་ནས་བཞག་བཞག་ཡོད་དོ། ཡིན་འདི་མ་བཞག་པ་བྱས་ང་ཚོ་གི་ཡིན་འདི་ལོ་རེ་ལོ་རེ་དེ་འདྲའི་བརྟག་དཔྱད་བྱས་ན་ཧ་གོ་ར་སོ་སོའི་གཟུགས་པོ་ནང་ལ་ན་ཚ་ག་རེ་ཡོད་མེད་ཧ་གོ་བ་བྱས། ད་སྤྱིར་བཏང་གི་ཕྱི་རྒྱལ་འདྲ་བོ་དང་ཨེ་འདྲ་འདྲ་བོ་ཡིན་ན་སོ་སོ་གི་ལོ་རེ་ལོ་རེ་ཀམ་པི་ལིཊ་བོ་ཌི་ཨེག་ཛ་མི་ནེ་ཤན་ནས་དེ་བྱེད་ཀྱི་འདུག། ང་ཚོ་བོད་པ་འདྲ་བོ་བྱས་ན་ང་ན་ཚ་མེད་ན་ནི་ཡ་མེད་བཏང་ནས་བཞག་ཡོད་དོ། འོ་དེ་ཡ་མེད་མ་བཏང་བ་བྱས། གཞི་རྩའི་འཛམ་གླིང་ནང་སྙིང་ནད་དེ་གཞི་ལྗིད་པོ་ཞིག་ལ་ངོས་འཛིན་གནང་བའི་ཐོག་བོད་མིའི་སྤྱི་ཚོགས་ནང་སྙིང་ནད་ཐོག་ཞབས་ཞུ་སྒྲུབ་མཁན་ཚོགས་པ་ཞིག་དགོས་གལ་ཆེན་པོ་གཟིགས་ཏེ་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ནས་ཡིན་པ་བུ་མོ་བསྟན་འཛིན་ཆོས་ཉིད་ལགས་ཀྱིས་འདི་ལོ་སྤྱི་ཟླ་3་པའི་ནང་མོན་གྷོ་གཞིས་ཁོངས་ཀྱི་བོད་མི་སེར་སྐྱ་མི་མང་རྣམས་ལ་སྙིང་ནད་མཚོན་པའི་ནད་གཞི་འདྲ་མིན་ཁག་རིན་མེད་ཐོག་བརྟག་དཔྱད་གནང་རྒྱུའི་ལས་འགུལ་སྤེལ་ཏེ། བོད་ཀྱི་སྙིང་ནད་ཚོགས་པ་ཞེས་པ་དེ་ཁོང་གཅིག་པུས་གསར་འཛུགས་ཀྱི་འགན་འཁུར་བཞེས་བཞིན་པ་དང་། ཚོགས་པ་དེ་ད་ལྟའི་ཆར་དཔལ་འབྱོར་གྱི་ཡོང་ཁུངས་དམིགས་བསལ་མེད་དུས། བོད་མིའི་ཚོགས་སྡེ་ཁག་གཞན་གྱི་རོགས་སྐྱོར་ལ་བརྟེན་ཏེ་ལས་འགུལ་སྤེལ་གནང་གི་ཡོད་པ་རེད་འདུག་ལ། མ་འོངས་པར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་བོད་ཀྱི་སྙིང་ནད་ཚོགས་པའི་བསྟི་གནས་ཤིག་བཙུགས་ཏེ། བོད་མི་ནད་པ་རྣམས་ལ་ཞབས་ཞུ་བསྒྲུབ་རྒྱུའི་འཆར་གཞི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ལྷན་རྒྱས་རྣམ་པ། དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།